རིགས་ཀྱི་སྤུན་ཟླ་རྣམ་པ་མཚན་མོ་བདེ་ལེགས། ཆར་བབས་དང་ད་སྐད་སྦུག་བཟོ་འདི་སྐྱོར་མ་མ་བཞག་ཐབས་ཤེས་མེད་ཐལ། ད་ང་རང་འགུལ་ས་མི་འཇུག་ཐུགས་རྗེ་མ་བཟང་། ངའི་མི་ཚེ་གང་བོ་གར་སྟེགས་འདྲ་མིན་འདྲ་མིན་ཡོང་ནོ་ཡུལ་མི་རྣམས་ལ་ཆ་རྒྱུས་ཡོད་ནི་རེད། ཡིན་ན་ཡང་། ཕ་ཡུལ་གྱི་གར་སྟེགས་དེ་ལྷག་པར་དུ་གཞུང་ཕྱོགས་ཀྱི་གར་སྟེགས་འདི་ཐེམ་དཀའ་མོ་ཟིག་རེད། དེ་རིང་ཐེམ་སོང་ནི་རེད། དེ་ན་ཕ་ཡུལ་གྱི་གར་སྟེགས་སྟེང་འགྲེང་ཡས་ཕ་ཡུལ་ལ་བརྩེ་སེམས་མཚོན་བྱེད་ཀྱི་ཚིག་ཁ་འགའ་རེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ང་ཚོ་སྡོད་སའི་སའི་གོ་ལའམ་ས་སྒང་སྔོ་རིས་འདིའི་སྒང་གི་གླིང་ཆེན་ཨེ་ཤ་ཡ་གི་ཤར་ཕྱོགས་ཀྱི་ས་ཁྲའི་ཐོག་ནས་བལྟས་ན། གངས་རིའི་ར་བས་བསྐོར་བའི་ཡུལ་གྲུ་ཞིག་མངོན་ཡོང་བའི་ཤར་ཕྱོགས་ན། སྔོ་ཐིག་ཆུང་ཆུང་ཟིག་ཡོད་ནོ་དེ་མཚོ་ཆེན་ཁྲི་ཤོར་རྒྱལ་མོ་རེད། དེའི་ལྷོ་ཕྱོགས་ན་གནའ་བོའི་མང་འབའ་བྱ་གསུམ་དུ་གྲགས་པའི་ཡ་གྱལ། ད་ལྟ་མང་རྫོང་ཞེས་འབོད་པའི་ཕ་ཡུལ་མང་ར་ཡོད། མི་ལོ་900་ལྷག་གི་ཡར་སྔོན་ཞིག་ལ། རྟ་ས་འཇག་རི་སུམ་མདོ་རུ། མང་ར་བ་སེང་གེ་རྒྱལ་མཚན་ཞེས་པའི་སྐྱེས་ཆེན་དམ་པ་ཞིག་བཞུགས་མྱོང་བ་ལ་བརྟེན་ནས། ས་མིང་འདི་ས་ཁྲའི་སྒང་ནས་ལུས་སོང་བ་དང་། རྟ་ས་འཇག་རི་སུམ་མདོ་ཡང་དམངས་ཁྲོད་སྟོན་ཞིག་གི་ནང་ལ་འཇགས་སོང་ནི་ཡིན་ས་རེད། བོད་ཡུལ་གྱི་ས་ཆ་སྤྱི་དང་འདྲ་བར། ངའི་ཕ་ཡུལ་འདི་ཡང་ང་ལ་མཚོན་ན་ས་ལ་དགེ་བཅུ་ཚང་བའི་ས་ཆ་ཞིག་ཡིན། མང་ཆུ་བྱ་ཆུ་གཉིས་ཀའི་སྐེ་རགས་བཅིངས་ཡས། ཆུ་རྨ་ཆུ་ལི་མའི་གཡས་སྐོར་ཞིག་བརྒྱབ་ནས་འགྲོ་བའི་ནང་ལུང་ན། སྟོད་ན་བྲག་རི་སྤུན་གསུམ་གྱི་རྩེ་མོ་དགུང་ལ་ཟུག་པ་དང་། དགེ་གི་ལྷ་མོ་སྤུན་གསུམ་གྱི་གཡེར་བག་ངོམ་པའི་རྫ་རི་དང་། འགོ་བའི་གཡུ་མཚོ་དང་བྲག་དཀར་གཡུ་མཚོ་སོགས་བྲག་རིའི་ཟོམ་ལ་འཁྱིལ་བའི་མཚོ་དང་མཚེའུ། གཞན་ཡང་། ཨ་མྱེས་གླང་ཆེན་དང་ཨ་མྱེས་དཔའ་བོ། ཨ་མྱེས་སྟག་གདོང་། ཨ་མྱེས་ཀོ་ར། ཨ་མྱེས་དམག་དཔོན། ཁེ་རབ་དཔག་ཆེན་དང་ཅེ་ཕུར་རྫ་རྒན་ལ་སོགས་ཨ་མྱེས་ཀྱི་མཚན་ཅན་རྫ་རྒྱུད་མཐོན་པོའི་མི་རྒྱུད་དང་། མོ་ཅོག་ཨ་མ་སྨུག་རི་མ་དང་ཨ་མ་ལྕམ། ཨ་མ་ཞོར་མོ། ཨ་མ་ཆ་ཙི། མང་རའི་ཨ་མ་མཁའ་འགྲོ་མ་སོགས་མ་སྲུ་མོ་སྨན་གྱི་མྱིང་ཅན། སྟག་ལུང་གཙོ་ལུང་ཁུ་ལུང་ལ་སོགས་ལུང་བ་གྲགས་ཅན། གསེར་ལྡན་ཐང་དང་མུ་གེ་ཐང་དང་དགྲ་སྡེ་ཐང་དང་བ་ཤི་ཐང་། འབའ་ལག་ཐང་སོགས་ཐང་གཞུང་གྲགས་ཅན། དེ་ནས་བྲག་དཀར་ཆུ་ཚན་དང་། རབ་རྒན་ཆུ་ཚན་སོགས་ཆུ་ཚན་གྲགས་ཅན། མུ་གེ་ཐང་དང་རབ་རྒན་རྨ་འགག་གི་ལོ་རྒྱུས་གནའ་ཤུལ། གསར་དུ་རྙེད་པའི་འབུམ་ལུང་བྲག་བརྐོས། མང་ར་བ་སེང་གེ་རྒྱལ་མཚན་གྱི་སྒྲུབ་ཕུག་གོང་ཞུ་དང་། ཤེལ་ལུང་བཞུགས་ཁྲི་གོང་འོག་མཁའ་འགྲོའི་ཚོགས་ཁང་དང་ཚོགས་ཟངས་ལྟ་བུའི་གནའ་ཤུལ་གྲགས་ཅན་ཡང་ཡོད། ཡུལ་ཕྱོགས་འདི་སྔོན་ཆད་རི་དྭགས་ཀྱི་འཇིག་རྟེན་ཞིག་དང་སྐྱེ་དངོས་ཀྱི་བང་མཛོད་ཅིག་ཡིན་ནི་མི་ཚད། མྱི་སེམས་སྣང་བ་སྐྱིད་ས་ཟིག་ཡིན་ནོ་ཚང་མ་གསལ་ནི་རེད། རང་ས་རང་ཡུལ་གཡང་ས་འཛོམས་པོ་འདི་ནས། རོང་འབྲོག་སྤུན་གཉིས་ཀྱི་རི་ཤོད་གཉིས་བཟུང་བས། འབྲོག་པའི་ཞོ་འོ་མ་དཀྲོག་པའི་མར་ཆུར་བླངས་ངས། རོང་བའི་འབྲུ་སྣ་ལྔ་བླངས་ངས་སྟོན་ཐོག་བསྡུས། བོད་ཁ་བ་ཅན་གྱི་རྩམ་པ་བརྫིས། ད་རག་བར་དུ་ཡོང་སོང་ངས་སྔོན་ཆད་ཟིག་བཤད་དང་། དེའི་ཕྱིར། འབྲི་དཀར་ཆེན་འདྲ་བོའི་འོ་མ་དེ་ས་གཞན་ལ་ཡོད་ཀྱང་འདྲ་ལེ་མིན། ཞིང་རྒྱ་མཚོ་འདྲ་བོའི་ལོ་ཏོག་དེ་ས་གཞན་ལ་ཡོད་ཀྱང་འདྲ་ལེ་མིན་ཟེར་དགོས་སོང་ནི་རེད། ཡིན་ན་ཡང་དུས་ཀྱི་འགྱུར་ལྡོག་གི་དབང་གིས་ཡན་ལག་བརྒྱད་ལྡན་གང་ལ་འཐམ་སོང་། གསེར་བྱ་ངང་པ་གང་ལ་འཕུར་སོང་ཡང་ཟེར་དགོས་བྱུང་བ་ཚང་མའི་སེམས་ན་ཡོད་ཀྱི་རེད་དེ། ད་ལྟ་གསེར་བྱ་ངང་པ་ཕྱིར་ར་འཕུར་ཡོང་གོ་ནོ་ར་རིག་གི་ར། ར་རོག་རོག་ཅན་ཚང་མ་ཁང་སྐྱ་སྐྱ་ཅན་གི་ལོག་བས། ཁང་སྐྱ་སྐྱ་ཅན་ཚང་མ་ངོ་སྐྱ་སྐྱ་ཅན་གི་ལོག་གོ་ནི་སྐབས་འདི། བོད་ཁ་བ་ཅན་གྱི་ནང་སེམས་ཀྱི་བྱམས་སེམས་དང་རྒྱུ་འབྲས་ཀྱི་བློ་མིག་ཏུ་མི་ཉམས་མི་འགྱུར་ར་འདུག་ཐུབ་ཀྱི་སེམས་ཁུར་ལས་ཡོད། སྤྱིར་ན། འབྲོག་པའི་འཚོ་གཞི་རང་ལ་ཡོད་པའི་ཕྱུགས་ཟོག་དང་ཕྱུགས་ཀྱི་འཚོ་གཞི་རི་ལ་ཡོད་པའི་རྩྭ་ཆུ་ཡིན། རྩྭ་ཆུ་མེད་ན་ནོར་ལུག་གང་ནས་འཚོ། ནོར་ལུག་མེད་ན་འབྲོག་པ་ག་ལ་ཡིན། དེ་མོ་ཟིག་ར་བཤད་མྱོང་ཡོད། དེ་བཞིན་དུ་ཞིང་ས་མེད་ན་རོང་བ་ག་ལ་ཡིན་ཟོ་ར་ཟེར་འདོད་སོང་། ངོ་མ་ནོར་ནག་འདི་རང་ལ་ཡོད་པའི་ནོར་བུ་རིན་པོ་ཆེ་ཟིག་ཡིན་ནོ། ནོར་ངོ་ཟིན་དགོ་ནི་རེད་དྲ། དེ་རིང་ནངས་ཀ་འབྲི་མཛོ་མོའི་ཁ་རྒྱང་ཇེ་ཉུང་ར་བ་གླང་ངི་ཁ་རྒྱང་ཇེ་མང་ཨེ་ཡིན། ཐ་ན་ཁྱི་རྒྱ་ལས་སུ་ཀི་དྲ་གོ་རྒྱུ་མེད་ནི་འབྲོག་པ་ཟིག་ང་འབྲོག་པ་རེད་དྲ་ཅིག་ཅིག་མི་བདེ་གི་ཟེར་གྱི། ད་ལྟ་འབྲོག་པ་ས་ལས་རྡོ་ལས་ལོ་བའི་རོང་བ་ཞིང་ལས་ཞིང་མོ་ལོ་བའི་བསྡད་ཡོད་ནོ་ཧྲ་རྒྱོ་ལས་ཧྲ་ར། ལོ་ལོན་མེད་ན་ཡུལ་སྲུང་ར་མེད་ནི་རོང་བ་ཨེ་ཡོད། ངོ་མ་སྒོར་མོ་སྒོར་མོ་ཟེར་ནོ་འདིས་མྱི་མང་ང་སྒོ་ཧན་འཇོག་པ། སྒོར་མོ་སྒོར་མོ་ཟེར་ནོ་འདིས་མྱི་མང་ང་ཉལ་ས་ཧན་འཇོག་པ། ད་ཆོག་ཤེས་དང་ཧམ་སེམས་གཉིས་ཀ་ས་མཚམས་ཟིག་དགོ་ནི་ཨེ་ཡིན་ན། ཡང་མི་རིགས་མང་བོའི་འགྲན་རྩོད་ཀྱི་ཁྲོད་ནས་ཁག་མེད་ཁི་ཟེར་གྱི། ལུག་ནག་འཚོ་ནོ་འབྲོག་ནག་ཡིན་རུང་དེ་ཞིང་མོ་ཟ་ནོ་སུ་ཟིག་ཡིན། འགྲན་རྩོད་ཟེར་ནོ་དེ་མོ་རེད། འོ་ད་རོང་བའི་ཕྱུགས་འཚོ་གོ་ནོ། འབྲོག་པའི་ཞིང་འདེབས་གོ་ནོ། འདི་ཚང་མ་སྒོར་མོའི་ཆེད་ཡིན་ནོ་ཤེས་གི་ར། སྒོར་མོ་ཆི་མོ་ཟིག་ཡོད་ན་ད་ལོང་སོང་ནི་ཡིན་ཟེར་ན། དེ་ལོང་སོང་བའི་ཚད་ཟིག་ཡོད་ནི་མ་རེད། འགྱུར་ལྡོག་ཐམས་ཅད་ཀྱི་ནང་ནས་དབྱར་རྩྭ་དགུན་འབུ་མང་ས་ནས། རོང་འབྲོག་གཉིས་ཀ་རང་ཚུགས་མེད་ནི་ཟིག་གི་ལོག་འགྱོ་རབས་བཤད་གི་ར། འུ་ཆོ་ས་ཆ་འདི་མཚོན་ན། འཚོ་བའི་ཁ་སྣོན་ཙམ་ཟིག་མ་གཏོགས་མགོ་བོ་ཞྭ་ནང་མི་ཆེ་གཅིག་གི་དབྱར་རྩྭ་དགུན་འབུ་ཟིག་སྐྱེ་གི་ར་མེད་གི། དེ་མ་སྐྱེས་ནོ་ར་འགྲིག་སོང་ཁ་ཟིག་རེད། འབུ་ཟིག་འབྲོག་པའི་མྱི་ཟིག་འགྱུར་འགྱོ་ན་སེམས་ཟིག་རང་ཚོད་ཨེ་ཡོད་ལ་ཅན་གོ་དེ་ཡང་གཅིག་ནས་བཤད་དང་། ས་ཆ་འདི་གཅིག་པོ་ཆེ་ཡིན། བོད་ཁམས་སྤྱི་ལ་མཚོན་ན། ཆ་འཕྲིན་ལག་རྩལ་གྱི་མཉེན་ཆས་གསར་བ་འདྲ་མིན་བྱུང་བ་ལ་བརྟེན་ནས། མི་རབས་གསར་བ་འདང་རྒྱག་མེད་ནི་སྐོར་ཟིག་ར་ཡོང་གི་ཡོད་གི་ས་རེད། ཁུར་ཆོས་ལག་ཐབས་གསར་བ་བཀོལ། ཚོང་རྫས་རྙིང་བ་བཙོང་། ཧེབ་རྒན་གི་མགོ་དར་རྒན་གི་གཟར་བོ་གི་མགོ་གཟར་རེ་བརྒྱབ། སྐད་ཆ་ར་གོམས་སྲོལ་ཐམས་ཅད་གད་སྙིགས་སུ་བསྒྱུར་ར་ཐུབ་ལྟ་གོ་ནོ། འདི་ཚང་མ་ཡང་སྒོར་མོ་གི་ཆེད་ལས་ནོ་ངས་མ་བཤད་ན་ར་ཤེས་རྒྱུ་རེད་ཟེར་གྱི། སྒོར་མོ་མི་དགོས་ནི་མྱི་ཟིག་འཛམ་བུ་གླིང་ན་ཆེ་ཡོད་དྲ། སྒོར་མོའི་དོན་ན་རང་གིས་མ་གཏོགས་མི་དགོས་ནི་མྱི་ཟིག་ཨེ་ཡོད་ལ། དེ་ཡོད་ན་དེ་བོད་ཟིག་ཨེ་ཡིན་ན། དེ་འཕྲོ་ད་དར་མི་དགོས་ནི་ལུགས་སྲོལ་གསར་བ་དར་རེ། འབྲོག་ཕྱོགས་ནས་བུ་མོ་རྫོང་བ་ཡིན་ནི་ཟིག་སྔོན་ཆད་འབྲི་ཐུ་མ་ཟིག་སྣ་ཚར་དག་གི་སྟེར་རྒྱུ་ཁ་མ། དེ་རིང་ནངས་ཀ་ལུག་ཆུའི་ལ་ཁ་ནོར་ཆུ་བཞག་རས་ཤོག་ཐག་གོས་ཤོག་བཞག་གོ་ས་འགྱོ་མི་འགྱོ་གཉིས་ཀ་རླངས་འཁོར་གང་དོ་རེ་དྲིལ་ལས་འགྱོ་ནི་ཟེར་གི། དཔེ་དེ་མོ་ལྟར་ན་ཆི་མོ་ར་ངས་མི་ཤེས་ཆི་ཆོ་བྲིས་ནི་ཡིན། རོང་ཕྱོགས་ན་ཡང་གོ་མ་མྱོང་ནི་གོམས་སྲོལ་གསར་བ་ཟིག་ཡང་མ་ཧྲི་ཆུ་ཐོག་ན་དར་གོ་ས་རེད། སྔོན་ཆད་ཀྱི་ལས་ལ་བརྩོན་པའི་ཨ་ཅེ་རོང་མོ་རིགས་ཀ་སྐོར་ཟིག་གི་ལག་གི་ལས་ཀ་བསྐྱུར་རེ་སྐོར་ཟིག་གི་དྲིལ་བུ་མདའ་རུ་བཟུང་ཡོད་ནི་མིན་ན། འོ་ང་འདྲི་རྒྱུ་ཟིག་ཁྱོད་གནས་མ་ཡིན་ན་སྔགས་མ་ཡིན། ཁྱོད་ཁྱིམ་ཐབ་འཛིན་ནི་ཟིག་གློ་རྒྱག་གྲུབ་ཐོབ་གི་འགྱུར་འགྱོ་ནོ། ཁྱོད་མྱུར་ལམ་དེ་མོ་ཟིག་སུས་བསྩབས་ཐལ་ཟེར་གྱི། དེ་ནས་རོང་འབྲོག་གཉིས་ཀྱི་མི་རབས་གཞུག་མ་བྱིས་པ་ཡར་སྐྱེས་ཐམས་ཅད་ཀོ། ཕ་བཟང་གི་བུ། ཁྱོད་ཁ་ནང་ང་ཕ་སྐད་མི་ཡོང་ནི་མ་གཏོགས་ཁྱོད་ཁ་ནང་ང་མི་འགྱོ་ནི་ཟིག་མེད་ནི་མིན་ན། རིག་རིག་གཉིས་ཀ་ཟོས་ཐུག་ཐུག་གཉིས་ཀ་འཐུང་ན་ཁྱོད་མ་འོངས་པ་མེད་ནི་ཟིག་གི་ལོག་ཨེ་འགྱོ་རེད། ངོ་མ། དེང་སང་ཚོང་རྒྱག་ནི་རིགས་ཀྱིས་ཁུར་གི་སྒོར་མོ་མ་གཏོགས་ཁྱེད་ཆོ་ཧོ་ཁ་འདང་རྒྱག་ནི་མ་རེད། ལྷག་པར་དུ་དེང་སང་དྲ་ལམ་ཚོང་བ་མང་རེ་རེད། ཁུར་ཆོས་འཛམ་བུ་གླིང་ན་མེད་ནི་ཚོང་རྫས་ཁོ་ཡོད་ཟེར་ར། འདི་གཉིས་ར་འཆུག་མེད་ཟེར་ར། རྒྱལ་ཁབ་ཀྱིས་ལས་མི་ཐུབ་ནི་སྨན་རྫས་ར་ཁོ་ཡོད་ཟེར་ར། འདི་འཐུང་ར་ནད་མེད་ཟེར་ར། མ་སྦྱངས་མ་སློབ་པ་མཁས་པ་ཉན་ནས་སྨན་པ་རྒྱ་གི་ཇ་མགོ་ན་ཡོད་ནོ་ཡང་ཁོ་ཡིན་ཟེར་ར། ཁྱེད་ཀྱིས་འདང་རྒྱོབ་ར། རང་གི་མྱིང་ར་དགའ་ཟིག་འབྲི་མི་ཤེས་ནི། མི་ཤེས་ནི་ཟིག་གི་ཏག་ཏག་གི་ རང་གི་མྱིང་ར་འབྲི་མི་ཤེས་ནི་ཏག་ཏག་གི། འཛམ་གླིང་ན་མེད་ནི་རྒྱལ་ཁབ་གི་ལས་མི་ཐུབ་ནི་ཟིག་ཁུར་གི་ལག་གང་ཟིག་ནས་ཡོང་ནི་ན། ཁྱེད་ཀྱིས་ཁྱེད་ཤེས་ར་ངས་ར་མི་ཤེས་ཟེར་གི། ཡང་དགའ་འོས་པ་ཞིག་ལ། རྒྱ་ཆེའི་ཞིང་འབྲོག་མང་ཚོགས་མང་ཆེ་བ་ཟིག་གིས་རང་གི་ཚོགས་ཀྱི་རང་ཚུགས་བཟུང་བས། རང་གི་ལས་ལ་བརྩོན་པའི་ལག་ཟུང་ལ་བརྟེན་ནས་བབ་ཆགས་ཀྱི་འཚོ་བ་རོལ་ཅི་ཐུབ་ཡེད་གོ་ནོ་འདི་ད། ཐོན་སྐྱེད་ཀྱི་ཡོ་བྱད་འགྱུར་ན་ཡང་མི་སེམས་ཀྱི་མཛེས་སྡུག་མ་འགྱུར་བའི་ངོས་གཅིག་ཨེ་ཡིན་བསམ་ཡོད། འདི་ད་ས་འདིའི་ས་ཆའི་བྱུང་བའི་ང་ཚོ་ཐུན་མོང་གི་གཤིས་ཀ་ཡིན་པས། འདི་ལས་གལ་ཆེ་བ་ཞིག་གང་ན་ཡོད་དྲན་གི། མང་རྫོང་གི་ས་ཆུ་འདི་གཞན་དང་མ་འདྲ་བ་ཟིག་ཅིས་ཀྱང་ཡིན་དགོས་ཏེ། མང་ར་བ་སངས་རྒྱས་རྒྱལ་མཚན་དང་ཞབས་དཀར་ཚོགས་དྲུག་རང་གྲོལ། ལ་མོ་ཞབས་དྲུང་ཚང་དང་ལ་མོ་ཡོངས་འཛིན་ཚང་ལ་སོགས་སྐྱེས་ཆེན་གསེར་གྱི་རི་འདྲ་དག་གིས་ཞབས་ཀྱིས་བཅགས་ཤིང་བྱིན་གྱིས་བརླབས་མྱོང་བའི་སྐུ་དྲིན་ལ། ས་འདིའི་ས་སྐྱེས་རྡོ་སྐྱེས་ཀྱི་མི་རབས་ཕྱི་མ་དག་གི་ནང་ན་ཡང་། བོད་ཁམས་ཧྲིལ་བོའི་ཧ་གོ་ནས་མི་སྣ་སྐོར་ཞིག་ཡོད་ལ། ཁོང་ཚོ་ནི། མི་ཚེའི་དཔེ་ཀློག་ལ་གཟབ་པའི་ལོ་རྒྱུས་སྨྲ་བ་ཀླུ་ཚང་གངས་མཚོ་ལགས་དང་། མི་ཚེ་གཅིག་ལ་ཆུ་དང་ཆུ་ཡི་གཏམ་རྒྱུད་བྲིས་ནས་ཡོང་བའི་སྒྲུང་གཏམ་མཁན་གྲགས་ཅན་སྟག་འབུམ་རྒྱལ་ལགས། སྙན་ངག་གི་གཞུང་དང་ལག་ལེན་གཉིས་ཆ་ལ་དབང་འབྱོར་བའི་སྙན་ངག་པ་གྲགས་ཅན་བྱ་གཞུང་དབྱངས་པ་ལགས། དེ་བཞིན་དུ། ཁ་ཤགས་གར་ཆུང་དང་གཞས་ཚིག་གསར་རྩོམ་གྱི་ལས་སྒོ་ལ་སྒྱུ་རྩལ་པའི་མིང་ཙམ་ཡོད་པ་མདོ་སྨད་པ་སྨན་བླ་སྐྱབས། ད་དུང་ཞི་བདེ་ཉི་མ་ལགས་དང་གནམ་ལྷ་འབུམ་ལགས། གཡང་འཁོན་གསང་བདག་ལགས་དང་གླུ་བ་མཁར་བྱམས་རྒྱལ་ལགས་དང་གཞས་མ་འཇམ་དབྱངས་སྐྱིད་ལ་སོགས་རྩོམ་རིག་སྒྱུ་རྩལ་ཁོ་ནའི་ཁྱབ་ཁོངས་ན། རྩོམ་རིག་སྒྱུ་རྩལ་གྱི་ཕ་ས་རུ་འབོད་ཆོག་ཆོག་གི་ས་འདིའི་ས་ཆས་བསྐྱངས་པའི་ངེས་པ་དོན་གྱི་རྩོམ་རིག་སྒྱུ་རྩལ་པ་གང་མང་ཞིག་ཡོད་པ། གཞན་པའི་མང་རྫོང་གི་རྒྱན་དུ་བརྩི་བཞིན་ཡོད་ལ། ཁོ་ཚོས་ཀྱང་རང་ཡུལ་ཀ་པ་ཡིན་རུང་སྐྱིད་ཟེར་གི་ཡོད། མ་མཐར། མང་རྫོང་གི་དགོང་ཚོགས་ཤིག་བསྡུ་དགོས་ན་སྐྱིད་མྱི་ལ་མི་རེའི་སྐྱིད་ཙིག་ཡོད་ནི་ཚོད་ཡིན་འདྲ། ཡང་དེ་རིང་བར་དུ་སྐྱིད་དུ་ང་ཚོས་མ་རིག་ཐལ། ང་ཚོས་མ་རིག་ན་ཁྱེད་ཚོས་གང་ནས་རིག་རྒྱུ། ལོས་ཡིན་ཏེ། རི་ཡུལ་གཉིས་ཀྱི་ལས་སྒོ་སོ་སོ་ན་ཕ་ཡུལ་མང་རྫོང་གི་བུ་ཕྲུག་བགྲང་ལས་འདས་པ། ཕ་ཡུལ་ཡིད་ལ་བརྣག་སྟེ་ཡོད་པ་ཅང་གི་ཤེས་གི་མེད་པ་དག་དང་བསྡུར་ན་ང་ཚོ་ནི་ལས་ཆེན་གྱི་སྐྱབས་རེད་ཟེར་དགོས། རང་མྱི་ངོ་ཆུང་གོ་རེ་གོང་ཆུང་། ཕ་ཡུལ་གྱི་མཐོང་སྤྲད་ཀྱང་མ་སྤྲད་ཀྱང་། ང་ཚོ་ཕ་ཡུལ་མང་རྫོང་ཡིན་པ་སུས་ཀྱང་བསྒྱུར་ཐུབ་ནི་མ་རེད། དེ་བས་མི་རབས་གསར་བ་སྐོར་ཟིག་སྐྱེས་ཤིང་འཚར་འོང་གིན་པ་དེ་ཚོ་ཕ་ཡུལ་གྱི་མགྲོན་པོར་མི་འགྱུར་བའི་རེ་བ་ཡོད། ད་རུང་ཡོད་དྲ་ད་མི་བཤད། བཀའ་དྲིན་ཆེ།